ཡིན། ངའི་ཁྱིམ་མཚེས་ཀྱི་ཤ་ཉེ་དེ་སྤུན་གྲོགས་ཀྱི་ཆེད། ནམ་ཡང་འགྱུར་བ་མེད་ནུར་ཡ་མེད་ང་ཆུང་མདུན་ཕྱོགས་སུ་ཁྲིད། དྲང་བདེན་གྱི་རྡོག་ཁྲེས་དེ་ཕག་ཐོག་ཏུ། རྣམ་པ་ཚང་མ་ལོ་ཡང་བསྐྱར་མཇལ་བ་ལ་བཀྲ་ཤིས་བདེ་ལེགས། Welcome back to our Quiz Tangmi channel. རྣམ་པ་ཚང་མ་ངའི་བརྙན་ཐུང་བསྐྱར་དུ་གསན་གཟིགས་གནང་ག་ཕེབས་པ་དེ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡས་ཡིན། ད་ད་རིང་ང་ཚོ་ཡང་ཆོས་སྐྱིད་གུང་སེང་བྱས། ང་རང་གུང་སེང་བྱས། ཨ་ནི་སྤུ་གུ་ཚོ་ནི་ད་ཁ་སང་བདུན་ཕྲག་གཉིས་སློབ་གྲྭ་བདུན་ཕྲག་གཉིས་གུང་སེང་ཡོད་རེད་བ། སོང་ཙང་ད་རིང་ཡང་ང་ཚོ་ཕར་སྤུན་ཀྱག་རྩ་ལ་ཡ་པཱ་ལགས་ཨ་མ་ལགས་རྩ་ལ་འགྲོ་གི་ཡོད། ཨ་ནི་ད་པཱ་ལགས་ཨ་མ་ལགས་ཁ་སང་ཉི་མ་ཁ་ཤས་ཅིག་ཡ་གི་བསྡད་རེད་སྤུན་ཀྱག་བུ་རྩ་ལ། ཨ་ནི་ད་རིང་ཡང་ང་ཚོ་གནམ་གཤིས་ཡག་པོ་བྱས། ང་ཚོ་ཕར་ད་སྤུན་ཀྱག་བུ་གི་ས་གནས་བན་ལ་ནི་ང་ཚོ་ཚང་མ་ནང་མི་ཚང་མ་འཁྱམ་ག་འགྲོ་ཡས་ཡིན། འདི་བརྙན་ཐུང་ཆུང་ཆུང་ཞིག་དྲན་རྟེན་ཚུལ་དུ་ལེན་དགོས་བསམ་སོང་། རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་རོགས། ང་ཚོ་རྣམ་པ་ཚོ་ལ་བསྟན་གྱི་བསྟན་གྱི་བྱེད་དགོས། ལགས་སོ། ཐུགས་རྗེ་གནང་། ཟླ་བ། Mister Barai, ready? Sheldon? Ready. I'm ready. Okay. Let's go. ད་ཟླ་བ། ད་ཁྱོད་ག་རེ་བྱེད་དེ། ཅིབ་ལྟ་དེ། སྐད་ཆ་བཤད་ན་ང་རེ་རྒྱུན་མ་ཁྱོད། ཟླ་བ་ལགས་ང་ཚོ་ག་པར་འགྲོ་དགོས་རེད་དེ་རིང་། ད་ང་ཚོ་དེ་ཧའི་ཝེ་ལ་འགྲོ། This is my favorite ship. དེ་མ་མེ་ས་མཉམ་འདུག་ལ་ཀེ། ཀུན་ནང་མེ་ལ། Yeah, the favorite ship. Favorite ship. དེ། ཁྱེད་ཚོ་ཀུན་ནང་མེ་ཅིབ་དེ་ཚང་མ་ཚང་མ་དང་འདི་རེད་དེ། ཝེབ་ལ་དེ་རེད། བི་ཀྲོས་ནེ་ཀ་ཧྥན་ཅི། ཨོ་ད་འདི་རེད། ཨོ་ད་འདི་རེད། འདི་ཅིབ་དེ། ང་ཚོ་ཡོད་གོ་ཡོད། ང་ཚོ་ག་ཅིབ་ least favorite chips རེད། ཡ། དེ་ད་ང་ཚོ་ཕྱིར་ཕྱིན་འདི་རེད། ང་ནི་ང་རང་ང་ཚོ་ཧྥོན་ཁྲིད་ནས་འདི་རེད། དེ་ད་རྣམ་པ་ཚོ་དེ་ངའི་སྤོ་མོ་དེ། དེ་དེ་འདི་ད་ད་ལ། ད་ང་ཚོ་ཡོང་འདོད་ད། We are on the way. We are on the way. ལེ་དེ་ད། ཟླ་བ་དེ་ལེ་ལེ་ཅིག་བསྡད་ཤག་ཡ་གའི་སི། ད་ད་ལྟ་རང་ང་ཚོ་དེ་སྐལ་བཟང་རྩར་སླེབས་ཡིན། ད་ང་ཚོ་ཡར་འགྲོ་གི་ཡོད་རེད་བ། ད་ད་རིང་ཉི་མ་མང་པོ་རྗེས་ལ་ཡང་ཨ་མ་གི་ལག་པ་ཁ་ལག་ཟ་ཡ་ཡིན། ཨ་མ་ཁ་ལག་བཟོས་ནས་བཞག་ཡོད་ལ་སོ། ད་ཡང་ལྟ་ཡ་རེད། ཨ་མ་ཁ་ལག་དཔེ་ཡག་པོ་བཟོ་གི་རེད་ངའི་ཨ་མ། ད་ཁ་སང་ཡུན་རིང་པོ་ཉི་མ་ཁ་ཤས་ཤིག་ནས་ཁ་ལག་ཟ་ཡ་རག་མ་སོང་ཨ་མ་ལག་པ་ནས། ད་ད་རེས་ཟ་ཡ་ཡིན། ཨོ་ཁེ། ཟླ་བ་དང་གསལ་སྒྲོན་ཨེག་སའི་ཊེཌ་འདུག་ཨེ། རྨོ་མོ་ལག་པ་ནས་ཁ་ལག་ཟ་ཡ། Yeah, excited. ཝའོ་དེ། ད་ང་ཚོ་ད་འགྲོ་གི་ཡོད་དེ། ཨ་ཁུ་ཏག་ཏག་སླེབས་བསྡད་ཤག་དེ་ང་ཚོ། Best food in the world. ཨ་ཁུ་དེ་ཅ་ལག་ལེན་ག་སླེབས་ཀྱི་ཡོད་ལ་སོ་ད་དེ། བེག་ཆུང་ཆུང་གཉིས་བཟོས། འདི་བུལ་ཡོད་ཤེབ། དེ། ཨ་ཁུ་དེ། ཨ་ཁུ། ཨ་ཁུ་ཧག་བྱས་པ་འོན་ཆེ་གསལ་སྒྲོན། ཨོ་ཤེབ། ས་ལི་ཤེབ། ཡ། ཡ། ད་རིང་ཨ་མ་ལག་པ་ནས་ཁ་ལག་ཟ་ཡ་རེད་ད། Are you excited, ཟླ་བ? Yeah. Yo. Papa, yo. Okay, thank you. ཡག་པོ་འགྲོ། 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 སྤོ་རྨོ་མོ་འཐམ། ཡག་པོ་འགྲོ། Hello. སྤོ་རྨོ་འཐམ་ཤོག་ཡ། སྤོ་པི་རོ་ཆི། སྤོ་པི་རོ་ཆི། ཨོ་དེ། ད་ད་རིང་ཨ་མ་ལག་པ་ནས་ཁ་ལག་ཟ་ཡ་རེད་ད། ཉི་མ་ཁ་ཤས་ཀྱི་ཨ་མ་ལག་པ་ནས་ཁ་ལག་ཟ་ཡ་རག་མ་སོང་དེ། ཨ་མ་ཁ་ལག་དཔེ་ཡག་པོ་བཟོས་གོ་ར། ད་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་དགོས་ད་ང་ཚོ། ཨོ་ཁེ། ཨ་ལས་ཁོ་དེ་པི་གོ་དོ་ཡ་པ། ད་ཨ་མ་གི་དེ་དཀོན་མཆོག་གསུམ་ཁ་ལག་ཞིམ་མདོག་དཔེ་བཟོས་ཤིག་དེ། ཝའོ། ཝའོ་དེ། ཁ་ ལག་ཡོད་ཞིམ་མདོག་སུ་ཤ་མ་དེ། Da komm hier sitzen. Ah, Luigi. Danke. འདི་གོ་བི་ནང་ལ་འདི་ཡོད་པས་ཨ་མ། འདི་ཡོད་པས། འདི་གོ་ལ་ཕུན་སུམ་ད། ཆུ་གི་དེ་ལུག་ས། པུ་རི་གཞན་པ་སུ། ཡོ་གར་ཊི་ལ་སྙིང་རྗེ་ཁ་ལག་སྟོན་ཟེར་བ་དེ་ཕུན་སུམ་གསུམ། འོ་དེ་ཨ་མ་སི་པེ་ཤལ་བཟོས་འདུག་ད། སུ་པར་སུ་པར། ས་ལཌ་ས་ལཌ། ཀེ་ས་ས་ལཌ། ཁ་ལག་ཞིམ་པོ་ཞེ་པོ་ཅིག་ཟ་ཡིན་ད་ཨ་མ་གིས། ད་ད་ལྟ་ང་ཚོ་ཇ་ཞིག་བཏུང་འདོད་ཨ་མ་གིས་ཇ་ཅིག་བཟོས་སོ་དེ་ཀ་རག་ཇ་ཡིན། ཨ་མ་སྐད་ཆ་ཡ་ཡོད་ཞིམ་པོ་ཆ་ཞིག་དེ་ད་རེས་གནམ་གཤིས་དངོས་གནས་ཡ་ཡོད་ཡག་པོ་འདུག་ད་དཀོན་མཆོག་གསུམ། དེ་སྲིད་ལ་རྣམ་པ་ཚོ་ད་ངས་གནམ་གཤིས་ཤིག་བསྟན་འོང་བ། དེ། ཝ་ལ་ཝ་ལ་ཝ་ལ་སུ་བ་ན་ལ་རེད་གནམ་གཤིས་ད་དེ། ཡ་ཡོད་ཡག་པོ་གནམ་གཤིས། ད་ང་ཚོ་དེ་ནས་ཡང་དེ་བྱས་ནས་ཁ་ཐུག་བན་འཁྱམ་ག་འགྲོ་ཡ་རེད། དེ་སི་རེད་ཤི། ཨ་ནི་ང་ཚོ་རྣམ་པ་ཚོ་ལ་ཡ་བན་འདི་བསྟན་དགོས་ལ། ལགས་སོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་དེ་ས་གནས་བན་གྱི་ད་ལྟ་པར་ལི་མེན་ཊི་ཡོད་རེད་བ། དེ་ལ་ཁྲིད་དེ་ཡོད། ད་པཱ་ལགས་དང་ཨ་མ་གཉིས་ཀ་ད་རིང་ཡང་པཱ་ལགས་ཨ་མ་ལགས་ཀྱི་སུད་སི་གི་ད་ལྟ་བན་གྱི་པར་ལི་མེན་ཊི་ཚོགས་ས་དེ་ལྟ་གི་ལགས་སོ། ད་ང་ཚོ་དེ་འགྲོ་བསྡད་ཡོད་རེད། སྐལ་བཟང་དེ། ཨ་མ་དེ། པཱ་ལགས་དེ། ད་ལྟ་ཆུ་སྐྱིད་དང་སྤུ་གུ་ཚོ་ད་ལྟ་ཁོ་ཚོ་ཕ་གི་མདུན་ལ་ལྷོད་ལྷོད་བྱས་ནས་རྩེད་མོ་རྩེ་བསྡད་ཡོད་ལ་ས། སྤུ་གུ་ཚོ་ཆུ་ལ་རྩེད་མོ་རྩེ་བསྡད་ཡོད་ལ་སོ། ཨ་ནི་ང་ཚོ་རྣམ་པ་ཚོར་བསྟན་གྱིན་བསྟན་གྱིན་བྱེད་དགོས། ད་ད་རིང་གནམ་གཤིས་དེ་དཔེ་ཡག་པོ་འདུག་དངོས་གནས་སོང་། གནམ་གཤིས་འདི་འདྲའི་སྟོན་ཁ་བྱས་ན་ཡ་ཡག་པོ་ཞིག་རེད། འདུག་ཨ་མ། ཚོར་བ་ག་འདྲ་འདུག་ཨ་མ། ད་སུད་སི་ལ་སླེབས་ནས། སུད་སི་ཨ་སི་སུད་སི་རེད་ཤག་ད་དེ་ངོ་ནས། རེད། དཔེ་ལུང་པ་གཙང་མ། འཇམ་ཐིང་ཐིང་སྐྱིད་པོ་དཔེ་འདུག་དངོས་གནས་སུད་སི་ང་ཟེར་གྱི་མེད། འདུག་ཨ། དེ་འདྲའི་གཙང་མ་ལ། དཔེ་ཡག་པོ་འདུག་ལགས་སོ། ད་ང་ཚོ་མདུན་ནས་སྟོན་འོང་ར། ཁྱེད་ཚོ་ཨ་ནི་གཟིགས་ཀྱི་གཟིགས་ཀྱི་བྱེད་ད། ཡ་པཱ་ལགས། ག་འདྲ་འདུག་པཱ་ལགས་ད་སུད་སི། ལུང་པ་ག་འདྲ་འདུག་ལུང་པ་ཡག་པོ་འདུག་ཟེར། འདུག་འདུག་དཔེ་བཀྲ་ཤིས་འདུག་གཙང་མ། གཙང་མ། མི་དང་ཡག་པོ་དཔེ་ཡག་པོ། ཁུ་སིམ་པོ། ཁུ་སིམ་པོ་འདུག་བ། དཔེ་ཁུ་སིམ་པོ་འདུག་ད་རྒྱ་གར་ཡིན་ན་བ་ལོ་བ་ལོ་བ་ལོ། རེད་བ། སྐད་ཚ་པོ་ཡོད་རྒྱ་གར། ཡོད་མ་རེད། འཇམ་ཐིང་རེད་ཤག་སོ་སོ་ལས་ཀ་བྱེད་ཀྱི་མི་དེ་ཚོ། ད་ངས་རྣམ་པ་ཚོ་ད་ལྟ་དེ་སྤུ་གུ་ཚོ་སྟོན་འོང་རོགས། ཆོས་སྐྱིད་དང་སྤུ་གུ་ཚོ་སྔོན་ལ་སླེབས་སོང་བ་དེ་ལ། ད་ཁོང་ཚོ་ཆུ་ནང་ལ་རྩེད་མོ་རྩེ་བསྡད་ཡོད་ད། ད་ཟླ་བ་ཆུ་རྩེད་མོ་རྩེ་ནས་ཚང་མ་རློན་པ་བཟོས། སེ་འབྲས་འདི་ཚང་མ་རློན་པ་བཟོས། ད་དུག་ལོག་བརྗེ་ལེན་འཁྱེར་ཡོད་མ་རེད། ད་ཟླ་བ་ལ་ད་འཁྱེར་ཡོད་ད་ད། དེ་ཚང་མ་སྐམ་བཞག་ཡོད། ད་ང་ཚོ་ཕ་སི་ནས། ག་འདི་གོ། Vanilla. Vanilla. Und einmal Vanilla. ཅོག་ལེ་ཊི་འདི་ཞིམ་མདོག་ཁ་པོ་འདུག་དེ། སོ། འདི་ཉག་འོ་ར་མ། དེ། ཧེ་ལོ་སེ་ཏན། ང་ཚོ་དེ་རིང་ག་པར་སླེབས་རེད། ཁ་ཆེ་ཡ་པ་ཁྱེད་གཉིས། རློན་པ་ཁ་ཆེ་ཚོ་ཡིན་པ་ལ། Oh my god. ཟླ་བ་སྟོན་ད། ད་ག་འདི་འདིར་ད་ང་རང་ཚོ་ད་དེ་སུད་སི་ནང་གི་པར་ལི་མེན་ཊི་ཡོད་ན་མེད་ན་དེ་རེད་ད་དེ། ད་རིང་གནམ་གཤིས་ཧང་སང་ཡག་པོ་འདུག་ཕ་གི་དེ་དེ་བེང་ཀ་རེད་ཕ་གི། Schweizerische Nationalbank རེད་དོ་དེ། དེ། ད་ང་ཚོ་དེ་ནས་ཕར་འགྲོ་བསྡད་ཡོད། འགྲོ་ཟླ་བ་འགྲོ། ཨོ་ཀེ་ཟླ་བ་སྟོན་དང་མིག་ཤེལ། ཨ་ཡིན་ཟླ་བ་ལུག་སྟ་ར་དེ། ཝའོ་ད་འགྲོ། ད་འགྲོ། ད་འགྲོ། ཅོག་ལེ་ཊི་ཨའི་སི་ཀི་རིམ། རེད་ཟླ་བ་ཅོག་ལེ་ཊི་ཨའི་སི་ཀི་རིམ་ཟེར། མིག་ལྟ་ཨ་ཕ་མིག་ལྟ་ལང་ཀ་ལ་མོ་པ་སེ་ཀ་ལིག་འདུག་ད། ད་འགྲོ། ཟླ་བ་འདི་སྒུག་ཟླ་བ་འདི་སྒུག་ དེ་ད་ང་ཚོ་འགྲོ་དེ་དེ་པཱ་ལགས་ང་ཚང་མ་དེ། ད་ཁོང་ཚོ་ཨའི་སི་ཀྲིམ་ཟ་གི་ལ་སོ་དེ། ཕྲུ་གུ་དེ་ཚོ་ཨའི་སི་ཀྲིམ་ཟ་གི་ལ་སོ་དེ་ཨའི་སི་ཀྲིམ་ཉོ་ཡ་དེ། དེ། ཨ་མ་ད་སི་སང་ཆེ་སྐད་དེ། མི་གྲོ། Oh my God. ད་ཡང་མི་གྲོ་འགྲོ་ཡ་རེད་ཤེ། ཟླ་བ་ལ་ཨའི་སི་ཀྲིམ་འགྲོ་བ་ལོ། ང་ཤིང་གི་གི་ཧྥི་ལི་ནི་ཅོག་ལེ་ཊི་ཨའི་སི་ཀྲིམ། ཤིང་གི་གི་ཧྥི་ལི་དང་ཅོག་ལེ་ཊི་གཉིས་ཀ་ཟ་ཡ་རེད་ཟླ་བ། ཝའོ། ཨོ་ཀེ། ང་ཅོག་ལེ་ཊི་ཨའི་སི་ཀྲིམ་ཨ་ནི་ཨའོ་ཨམ་འདི་ཁར་ས། ཤིང་ཀིན། ཤིང་ཀིན་གི་ཧྥི་ལི། ཝའོ། དཔེ་ཡག། དེ་ད་རེས་ང་ཚོ་ཨ་ཁུ་སྐལ་བཟང་མཉམ་དུ་ཡོད་ད་དེ། ཕྱི་རྒྱལ་དང་འདྲ་ས་མི་འདུག་གཙང་མ་དེ་སྙིང་རྗེ། དེ་གད་སྙིགས་བཅས་གཏོང་ཡ་མི་འདུག་པཱ་ལགས་དེ་ད་ང་ཚོ་དེ་བན་ལ་སླེབས་སོང་དེ། ཤོ་ཨ་མ། ཧོ་རོ་སྐལ་བཟང་། ད་ང་ཚོ་ད་ལྟ་གསལ་སྒྲོན། གསལ་སྒྲོན་དང་། ཟླ་བ་གྲོད་ཁོག་ལྟོགས་ཀྱི་འདུག་ལ་ས་དེ་བྱས་ནས་ང་ཚོ་ག་བ་ཤིང་ཀིན་གི་ཧྥི་ལི་ཉོ་ག་འགྲོ་ཡ་ཡིན་པ། ཁོང་ཚོ་གཉིས་ལ་ཤིང་ཀིན་གི་ཧྥི་ལི་ཅིག་ཉོས། འདི་རྗེས་ལ་ཁོང་ཚོ་ག་རེ་ཟ་གི་ལ་སོང་། འདི་རྗེས་ལ་ཁོང་ཚོ་ཅོག་ལེ་ཊི་ཨའི་སི་ཀྲིམ་ཟ་ཡ་ར་བ། ཟླ་བ་ད་ད་བ་ལ། དེ། ད་ཚ་བོ་དཔེ་འགྲོ་སྐད་ཟླ་བ་ཤིང་ཀིན་གི་ཧྥི་ལི་ཟ་ཡར་ད། ཤོ། ཉོ་ཨ་བ་དང་པོ་འདི་ཉོ་ཨ་ནི་རྗེས་ལ་ཕ་གི་ཉོ་ལོ། རྫོགས་མ་ར་བ་རྫོགས་མ་རེད། ཤོ། བཀྲ་ཤིས་བདེ་ལེགས། ཤོག་པ། ལག་མ་ལེན་ང་གསལ་སྒྲོན་དང་པོ། ཨ་ནི་ལེན་འོར་ད་པ་ལ། ད་ཨ་མ་ག་རེ་ཁྱེར་ལེ་སྐལ་བཟང་ལ་ཁོང་གཉིས་ཅུང་ཟད་ལེ། པ་ལ་ལ་ཀོ་ཧྥི། རེད་སྙིང་རྗེ། ཟླ་བ་ཨའི་སི་ཀྲིམ་འདི་ནས་ཟ་གས། མ་རེད་ཝན་ཟ་གས། ཝན་ཀྱོ། ཡ། པ་ལ་གང་འདི་ག་ཨ་མ་དེ་དེ། ཀེས་ཀུ་ཀི་ལི་དེ་སུ་ག་འདྲ་ཨ་མ། ངས་ག་འདྲ། ད་ད་ད་ཟླ་བ་ལ་སྤྲད་འོ་ལོ་དེ་ལ་མི་འདུག་ཨ་མ་ཤིང་ཀིན་གི་ཧྥི་ལི་མི་འདུག་ཨ་མ་ཀོ་ཧྥི་ཞིམ་མདོག་པོ་ཞིག་རེད། ང་ལ་ཡ། ཀོ་ཧྥི་ཞིམ་མདོག་པོ་ཤིང་ཀིན་གི་ཧྥི་ལི་མི་འདུག་ཨ་མ་ཡི་ཀོ་ཧྥི་ང་ཟ་དེ། ཞིམ་པ་ང་ཚོ་དེ་ངས་ཟ་ཡ་ཁྱེད་ང་ཡ། ད་བ་ནི་དེ་ལས། ཨ་མ་ལ་ང་ལ་ཨའི་སི་ཀྲིམ་དེ་དང་། ཨའི་སི་ཀྲིམ་འོན་ཚང་། རྙོག་དྲ་ཤེས་འདི་ཇ་བཏུང་ཆུ་མ་ཟ་ང་འདི། འདི་ཟ་གི་ལ་འདི་ནི་ཡ་ར་པ་ལ་འདི་ནི་ཡ་འགྲོ། དེ། ཧའོ་སྟོན་དང་ཟླ་བ་ག་རེ་ཉོས། ཝའོ་དེ་ད་ཁོ་འདི་དགོས་ལ་ནི་ང་རྙོག་དྲ་ཤེས་སོང་། ཏང་ཙུན་མ་ཉོ་ག་ལེ་ཡིན་པ། ཁོ་རྙོག་དྲ་ཤེས་འདི་ཀོ་ཧྥི་ཞིག་བཏུང་ཆུ་མ་ཟ་ཡག་པོ་བྱེད། འདི་དགོས་ཡོད་ལ། གསལ་སྒྲོན་ལ་དགོས་ཡོད་ལ་ཟེར། རྙོག་དྲ་ཡོད་དུ་སྤུ་གུ་འདུག་ཟེར། ད་ཇ་ཅིག་བཏུང་རོགས། ཨ་ནི་ང་ཚོ་འདུག་ག་ལེ་ག་ལེ་ནི་ང་ཚོ་ཕར་ད་ལྟ། རྗེས་ལ་ང་ཚོ་ད་ལྟ་ཕར་འགྲོ་ཡ་ཡིན་པ། ཨེན་གི་ད་ལྟ་སྒང་ལ་ཡ་པག་ཅིག་ཡོད་རེད། འོ་དེ་འགྲོ་ཡ་ཡིན་པ། ལ་ཕིང་བཙོང་ཡ་ཡོད་ན་ལ་ཕིང་ཟ་འོ་བསམ་སོང་། འོ་དེ་འགྲོ་ཡ་ཡིན། ལགས་སོ། རྣམ་པ་གཟིགས་གཟིགས་གནང་རོགས་གནང་། དེ་ནས་ཤོག་ཟླ་བ། ཡིན་དེ་སྒོ་ནས་ཁོ་ལ་དེ་ཀེས་ཀུ་ཀི་ལི་ཅིག་མངགས་ཡིན་པ། ད་ཁོ་ཚོ་འདི་ངེད་ལ་ག་རེ་ཅོག་ལེ་ཊི་ཨའི་སི་ཀྲིམ་ཟ་ཚར་རེད། ད་ད་ལྟ་ཟླ་བ་ག་རེ་ཟ་དགོས་རེད་ཨ་ཕ། དེ་མགྱོགས་པོ་ལ་ད། ཀེས་ཀུ་ཀི་ལི་ཟ་ཡ་ར། ཨོ། འདི་ཟ་དེ་ང་ཚོ་ག་བ་འགྲོ་ཡ་རེད། ད་ལྟ་བན་གི་སྤང་ལ་འགྲོ་ཡ་ར་ཨ་ཕ། ཡ། བན་སྤང་ལ་འགྲོ་ཡ་རེད། ག་ཅིག་ལ་འགྲོ་ཡ། ཅམ་ཀ། ཅམ་ཀ། གསལ་སྒྲོན་དེ་མོ་མོ་ཉི་སྐྱིད་པོ་བྱེད་དེ་ཡོད་དེ། བུ་མོ་ཀོ་ཧྥི་བཏུང་ཚར་རེད། ཨ་མ་ཀོ་ཧྥི་བཏུང་ཚར་རེད། སྤོ་སྤོ་གི་ཀོ་ཧྥི་བཏུང་ཚར་ཏེ། ད་ང་ཚོ་ག་ལེ་ག་ལེ་འགྲོ་ཤེས། ཁ་ཅིག་ལ་འདི་མིག་རོ་དེ་སྒོ་རྒྱག་ཡ་རེད་དོ། ཨ་ནི་རྣམ་པ་ཚོ་ལ་ང་ཚོ་དེ་བན་གི་ད་ལྟ་སྤང་སྒང་དེ་གི་ས་ཆ་དེ་བསྟན་ངོ་ར་བ། འདི་ལ་ང་རང་ཚོ་བོད་པ་དེ་ཚོ་མོག་མོག་དང་ཨ་ནི་ལ་ཕིང་དང་དེ་འདྲ་བཙོང་གི་ཡོད་རེད་ཟེར། ད་པཱ་ལགས་ཨ་མ་འགྲོ་མྱོང་ཡོད་མ་རེད། ཚར་དང་པོ་ཁྲིད་འགྲོ་ཡ་ཡིན་ཕ་གི་ལ། ཨ་ནི་ག་འདྲས་ཡོད་མེད། ད་ད་རིང་ཡོད་རྒྱུ་རེད་བསམ་གི་འདུག་བོད་པ་ཁ་ཆེ་གནམ་གཤིས་དེ་ཚོ་ཡག་པོ་འདུག་ཨ། གནམ་གཤིས་དཔེ་ཡག་པོ་འདུག་ད་རྣམ་པ་གཟིགས་ཀྱི་གཟིགས་ཀྱི་གནང་དང་ར་བ། ད་པཱ་ལགས་ང་ཚོ་བན་གྱི་རྒྱལ་ས་ནང་ལོགས་ལ་ད་འཁྱམས་ཏེ། བན་གྱི་ད་ལྟ་ང་རང་ཚོ་གི་ད་འདི་རེད་རྒྱལ་ས། རྒྱལ་ས་ཤོ་རུམ་དང་ད་དེ་འདྲ་མང་པོ་ཅིག་ཡོད་ས། ཚོང་ཁང་རྒྱག་རྒྱག་རེད། འོ་འདི་འཁྱམས་སྡོད། ད་ད་རིང་གནམ་གཤིས་ཡག་པོ་བྱས། ནས་སྐལ་བཟང་ཁོ་ཚོ་འདི་ནས་ཡར་འགྲོ་བསྡད་འདུག་དེ། ཟླ་བ་དེ། ཚོང་ཁང་འདྲ་མི་འདྲ་འདུག་དེ། གནམ་གཤིས་དཔེ་ཡག་པོ་འདུག་ཟླ་བ་དེ་ཆུ་སྐྱིད་དེ་སྐལ་བཟང་དེ། ཨ་ལེ་འོ་འདུག་ད་པཱ་ལགས་གཏོང་གི་མ་རེད། ད་པཱ་ལགས་ཇ་གཏོང་གི་ཡོད་པས་དེ་འདུག་ད། རྒྱ་གར་ཇ། དེ་འདི་རྒྱ་གར་ཇ། དེ་རྒྱ་གར་ལྷ་བཞག་འདུག་བ་དེ། རྒྱ་གར་གི་དེ་ཅཱའི་དང་ལ་སི་དེ་འདུག་བ་དེ། སྒོར་མོ་12་རེད་ཤག་དེ། དཱལ་ཅཱ་ཝལ་ཅི་ཀན། ལྷོ་ཕྱོགས་ཀྱི་དེ་ཨིཌ་ལི་འདུག་པ་ནི་པུ་རི་ཨ་ཅར་སབ་ཇི་འདུག་ཀུ་ལེ་ཀ་རི་ད་དེ་ག་རེ་ཟ་ན་དེ་གསོལ་པ་གསོལ་པ། དེ་སོ་སོ་བཟོས་འོང་དེ་གས་དེ། ཨ་ནི་དེ་ནང་ལ་དེ་མ་ས་ལ་མ་ས་ལ་དེ་ཡོད་མ་རེད། ཁོ་གཉིས་ཟ་གི་མ་རེད། དེ་ཚོ་ཨ་ཊོ་མེ་ཊོ་ཀེ་ཆབ་དང་མ་ཡོ་ནི་སི་གཉིས་ཀ་དེ་ཡོད། ཧོ་ཊོག་དེ་སོ་སོ་བཟོས་རེད། སྒོར་མོ་4ད་ན་སྐྱེ་རེད་ཤག་ཧོ་ཊོག་གཅིག་ལ། ད་འགྲོ། ཨ་མ་འགྲོ། ཁ་ཟས་ལ་འགྲོ། ཆུ་དགོས། ཤོ། ཆུ། དེ་པི་ཙ་རེད་ད་དེ། ཊེག་ཨ་ཝེ་ཚང་མ་དེ་འདུག་བ་དེ། དེ་ཚོ་པུ་ར་ཊེག་ཨ་ཝེ་རེད། ཟླ་བ་འགྲིག་སེ། གསུམ་གོལ་ཅིག་ཧོ་ཊོག་གཉིས་ཀ། གཅིག་གཉིས་གསུམ། པཱ་ལགས་ལ་ག་རེ་ལབ་དགོས་རེད། བོད་པ་ནང་ནས། ཐུགས་རྗེ་གནང་། བོད་པ་ནང་ནས། གནང་། ལགས་སོ། ད་བེམ། ཁོ་གཉིས་ལ་འདི་བྱས་སོང་། ཡག་པོ་འདུག་དེ་ལ་སོང་སོང་། ད་འདི་རེད་ད་ཨ་མ། འདི་ག་རེ་རེད་ལབ་ན། Zeitglocke ལབ་དགོས་རེད་ཟེར་རོ་འདི། ཆུ་ཚོད་ཆུ་ཚོད་ལ་རོ་འདི་སྐད་རྒྱག་གི་རེད་ཟེར་ཆུ་ཚོད་འདི། ད་བན་གི་ཡོད་ན་མེད་ན་ར་འདི། ལོ་རྒྱུས་ནང་ནས་ཁོ་རང་ཚོ་གི། ད་དྲན་རྟེན་ཁྱེད་རང་ཚོ་ཡང་སུད་སི་ཁོ་རང་ནས་ཅ་ལག་དེ་འདྲ་འཁྱེར་དགོས་ཡོད་ན། དེ་འདུག་བ་དེ། དྲན་རྟེན་གྱི་ཅ་ལག་ཉོ་ས་སུད་སི། དེ་ལ་འདུག་བ་དེ་ཀར་འདྲ་བོ་ཉོ་དགོས་ཡོད་ན། དེ་ད་པཱ་ལགས་ཨ་མ་ཁོང་ཚོ་སླེབས་ཡོད་པ་རེད། ཞོག་འདི་ཅུང་ཕ་ཕྱོགས་དེ་རེད་ཨ་མ། མེན་ཆུ་ཚོད་ཀྱི་ད་འདི། དེ་ལ་ཡར་ལངས་ནས་པར་རྒྱག་དགོས་རེད། ད་བན་གྱི་ད་Zeitglocke ལ་ཡི། ད་འདི་སྐད་གྲགས་ཆེ་ཤོས་རེད་བན་གྱི་དེ། དེ་ཟླ་བ་ཚུར་ཤོག་ཊམ་ལས་སོ་ནས་བ་སི་ཊམ་ལས་གཅིག་ལས་སོ་ནས། Zeitglocke། ཉི་མ་ཨ་འདྲ་དེ་གྲོང་གསེབ་ཀྱི་མི་མི་འདྲ། གྲོང་གསེབ་ཀྱི་མི་དེ་རྒྱལ་ས་བུ་ལ་འགྲོ་ཙམ་པ་ལ་དེ་དེ་ལྟེ་བ་ལ་དང་ཁྲེ། ཁྲེ་དེ་ན་ཨ་ནི་མི་འདྲ་གྲོང་ཁྱེར་གྱི་མི་རྒྱལ་ས་ལ་འགྲོ་ཡ་ཞོག་ནང་ལོགས་ལ། འོ་དེ་འདྲ་བོ་ཞིག་རེད། རེད་རེད་འོ། སྔར་ཉི་མ་སྐབས་དེ་བར། ལགས་སོ། ད་ང་ཚོ་འཁྱམས་ཚར་ཡིན་པ། ད་པཱ་ལགས་ང་ཚོ་འགྲོ་གི་ཡོད། ད་ང་ཚོ་ཡ་གི་བན་གྱི་ད་པཱག་ཅིག་ཡོད་ལ་ས་བོད་པ་འཛོམས་ས་དེ་འགྲོ་བསྡད་ཡོད། ཟླ་བ་ཟ་ཚར་ཡིན་པས་ཨ་ཕ་ཁྱེད་ཚོ་གི། ཡ་ད་རྒྱུ་མ་དེ་ཟ་མི་འདུག་དེ་ད་པེ་ཤ་འཕྲོ་བརླག་བཏང་འདུག་ཡང་ཆོ་མེད་རྒྱུ། ཨ་མ་ལགས་སྐད་འབོད་དེ་ལ་རྒྱག་དགོས་དེ་ལ། མི་ཚང་མ་དེ་ལ་འཛོམས་ནས་སྐད་འབོད་རྒྱབ་ཨ་ནི་ཕར་འགྲོ་དགོས། ལགས་སོ་གའི་སི། ད་ད་ལྟ་རང་ང་ཚོ་དེ་བན་གྱི་དེ་སླེབས་ཡིན་པ། ད་ནང་པཱག་དེ་ལ་ལ་ཕིང་ད་དེ་འདྲ་ཟ་ས་ཅིག་ཡོད་ར། བོད་པ་འཛོམས་ས་དེ་ལ་སླེབས་ཡིན། པཱ་ལགས་ཨ་མ་ལགས་སྔོན་ལ་འགྲོ་སོང་། སྐལ་བཟང་ང་གཉིས་ན་མོ་ཊ་པཱག་བྱེད་ག་འགྲོ་ཡིན་པ། མོ་ཊ་པཱག་བྱེད་སྟངས་ད་ང་ཚོ་འགྲོ་བསྡད་ཡོད། ད་འདི་ལ་ང་རང་ཚོ་བོད་པ་ནམ་རྒྱུན་འཛོམས་དགོས་རེད་ཟེར། ང་ཚར་དང་པོ་སླེབས་མྱོང་མ་ཐུབ་ཡ། ཚར་དང་པོ་སླེབས་ཀྱི་ཡོད་ད་ད་ལས་ལྟ་ཟེར་ཡིན། ཕ་གིར་གཟིགས་དང་རྣམ་པ་ཚོ་ཨ་མ། ཕ་གིར་གངས་རི། ཡག་པོ་ཞེ་པོ་འདུག་ཕ་གིར་གཟིགས། གངས་རི་ཕ་གི་དེ་རེད། ཨ་ལེ། དེ་གའི་སི་ད་ང་ཚོ་དེ་ད་ལྟ་བན་གྱི་དེ་ད་པཱག་ཅིག་ཡོད་རེད་ལགས་སོ། དེ་ང་རང་ཚོ་བོད་པ་དེ་ཚོ་མཚམས་མཚམས་འཛོམས་བྱེད་ས་དེ་སླེབས་བསྡད་ཡོད། ཆོས་སྐྱིད་དང་ཨ་མ་ཁོང་ཚོ་རྩ་ཕ་གི་བསྡད་ཤག་ ཨ་ཕ་གི། ད་ད་རེས་བོད་པ་ཞེ་དྲག་ད་ཡོད་ས་མ་རེད། ཏོག་ཙམ་མ་གཏོགས། བོད་པ་ཞེ་དྲག་མེད། ཏོག་ཙམ་མ་གཏོགས་ཡིན། ས་ཆ་དཔེ་རྙིང་པ་དེ་ཞིག་དང་། ཕ་གི། གངས་རི་ག་འདྲ་ཡག་པོ་འདུག་ད། འདི་གངས་རི་བྱས། འདི་ཡུ་ནི་ཝར་སི་ཊི་རེད་འདུག་དེ། ཨ་མ་ཁོང་ཚོ་ཕ་གི་དེ་ཞིག་དེ། ཟླ་བ་ཁ་ཅིག་ཡབ། བའི་ལབ། མོ་མགྱོགས་པོ་ཐུག་བ་ལབ། གསལ་སྒྲོན། མོ་བའི་བྱེད་ཨང་ཡ། དེ་དེ་ཨ་ཁུ་ལ། ཨ་ཁུ་ལ་བའི། ཨ་ཁུ་སྐལ་བཟང་ལ་བའི། ཡ་ཧག་ཅི། ཟླ་བ་ཨ་ཁུ་སྐལ་བཟང་ལ་ཧག་ཅི། ཡ་གསལ་སྒྲོན། ཡ་མ་བའི། ཐུག་ཕྱིན་ཏེ་ཉི་མ་གཉིས་རིང་ག་རེད། དེ་ནས་ཡང་ང་ཚོ་ཐུག་གི་རེད། ཡ་ཡ་མ་ཚོ་ཡ། ཡ་ཤེག་ཐུག་ཅོ། ཨོ་ཡ་ལྕགས་པོ་ཅིག་ཉར་དགོས་ལོ། ད་ཉར་ཡ་ད་ཡོད་མ་ཉི་མ་གཉིས་རྗེས་ཐུག་གི་རེད། ཡ་ཡ་མོ་འདི་ལ་ལབ་ལོ། ལྕགས་པོ་ཆེ་ཡ་ལོ། ད་དེ་རིང་ཉིན་མོ་དེ་འདི་རང་འགྲོ་ས་ད་པཱ་ལགས་མ་ཐུག་སྐལ་བཟང་།